མེད་དེ་སྦྱོར་ལམ་ཆོས་ཅན། ཁྱོད་ཀྱིས་བདག་མེད་མ་རྟོགས་པར་ཐལ། ཅིའི་ཕྱིར། བདག་མེད་ཆོས་ཅན། ཁྱོད་སྦྱོར་ལམ་ཆོས་ཅན། ཁྱོད་ཀྱིས་བདག་མེད་མ་རྟོགས་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་བདག་མེད་ལ་སོགས་པའི་ཡུལ་རྟོགས་པའི་བྱ་བ་བྱེད་པ་ལ། ཡ་མ་མཐའ་དེ་འདི་སྐད་ཅིག་མ་65ཚོགས་དགོས་པ་ཅིའི་ཕྱིར། དགོས་པ་ཡིན་པར་ཐལ། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་གི་ཡིན་ཚུལ་མ་རྟོགས་གི། དེ་ལས་ཐར་བའི་མཐོང་ངེས། དེ་ལ་སོ་སོ་སྐྱེ་བོའི་ཤེས་རབ་རྟོགས་པའི་བྱ་བ་བྱེད་མི་ནུས་པ་ཅིའི་ཕྱིར། འོ་ཡིན་ཏེ་དེའི་ཡིན་ཚུལ་གྱི་མཐོང་ལ་མ་ནི་དེ་གི། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་འོ་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཐུང་མཐའ་ཐུང་མཐའ། ཐུང་མཐའ་ད་འདི་རེད། འོ་མ་བྱ་རྫོགས་རེད། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཟེར་དུས་འོ་དེ་སོ་སོ་སྐྱེ་བོའི་ཡུལ་རྟོགས་པ་དང་གང་དང་གང་ཡིན་ན་བྱ་བ་གཅིག་བྱེད་ནུས་པའི་ཡིན་ཚུལ་ལ། དེ་ལས་ཐུང་བའི་དུས་ཚོད་མེད་པ་དང་། དེ་ལས་ཐུང་བར་གྱུར་པའི་དུས་ཚོད་ཡིན་ན་སོ་སོ་སྐྱེ་བོའི་བྱ་བ་བྱེད་མི་ནུས་པའི་རྒྱུ་མཚན་གྱིས་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཟེར་བ། མ་ཡིན་ན་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་བའི་མཐའ་ཡིན་པའི་རྒྱུ་མཚན། ཤོག་མདོ་ཐུང་ལ། སྐད་ཅིག་མ་ལ་བྱ་བ་གཅིག་མཐའ་མ་ཡིན་པ་དུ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 ་མ་ཡིན་པ་ཐལ། མ་ཡིན་དུ་དུ་དུ། དེ་གི་མཐའ་ཤེས་ས་སྐད་ཅིག་མ་བཞི་ཡིན་པའི་བྱ་བ་གཅིག་མ་དུ་དུ་ཨ། དེ་དུས་ཀྱི་ཐུང་བ་མ་ཡིན་པར་ཐལ་ཟེར། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་མ་ཡིན་པར་ཐལ། ཐུང་བའི་མཐའ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་ལས་ཐུང་བ་ཡོད་ཕྱིར། དེ་ལས་ཐུང་བ། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཆོས་ཅན། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཡིན་པར་ཐལ། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་མདོ་དང་མདོ་དང་། ཡང་ཡིན་ཏེ་ཉན་ཐོས་ཀྱི་སྦྱོར་ལམ་ཡིན་པར་ཐལ། ཅིའི་ཕྱིར། ཉན་ཐོས་ཀྱི་སྦྱོར་ལམ་ཡིན་པར་ཐལ། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཡིན་ཕྱིར། འཁོར་རོ་རོ་ད་འཁོར་གསུམ་ཅི་ལ། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཆོས་ཅན། ལམ་པ་ཡིན་པར་ཐལ། མདོ་དང་། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཆོས་ཅན། ཤེས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ཏེ། ས་རིག་གི་ཆ་ཡིན་པའི་ཕྱིར་དང་། འཁོར་གསུམ་གྱིས་ཀྱང་ཤེས་པ་མ་ཡིན་པར་ཐལ། ཡ་ལགས་སོ། དུ་དུ་དུ། ལགས་སོ། ངེས་འབྱུང་གི་བསམ་པས་ཟིན་པའི་ཤེས་པ་ཡིན་མ་ཡིན། མ་ཟིན་པའི་ཤེས་པ་ཡང་མ་ཡིན་པའི་ཕྱིར། ཟིན་པའི་ཤེས་པ་མ་ཡིན་པར་ཐལ། འོ་ངེས་འབྱུང་གི་བསམ་པས་ཟིན་པའི་ཤེས་པ། ཤེས་པ་མདོ་དང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་ཤེས་པ། ཤེས་པ་མདོ་དང་། ཡིན་ཏེ། ལམ་ཡིན་པར་ཐལ། ཅིའི་ཕྱིར། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་ཤེས་པ་ཡིན་པའི་ཕྱིར། མཁྱེན་པ་ཡིན་པར་ཐལ། མཁྱེན་པ་ཡིན་པར་ཐལ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་ཤེས་པ་ཡིན་པའི་ཕྱིར། མ་ཡིན་ན་མཁྱེན་པ་ཡིན་མི་དགོས། ཡུལ་མཁྱེན་དགོས་ཕྱིར། ཤེས་པ་ཡིན་མ་ཡིན་པར་ཐལ། ཡུལ་མཁྱེན་དགོས་ཕྱིར། ད་ཡུལ་ཤེས་པ་ཡིན་མཁྱེན་པ་ཡིན་ན་ཡུལ་མཁྱེན་དགོས་ཏེ། ད་ལ་མཁྱེན་པ། རང་བཞིན་གནས་རིགས་བསྟན་བཏགས་གཞི་གཙོ་བོར་བྱས་ནས་བརྩམས་པར་ཐལ། རྟགས་ཆོས་མངོན་རྟོགས་རྒྱན་གྱི་སྐབས་དང་པོ། རང་བཞིན་གནས་རིགས་བཏགས་གཞི་གཙོ་བོར་བྱས་ནས་བརྩམས་པར་ཐལ། སེམས་བསྐྱེད་སོགས་ཆོས་ཅན་བསྟན་བཏགས་གཞི་གཙོ་བོར་བྱས་ནས། སེམས་བསྐྱེད་སོགས་ཆོས་ཅན་བསྟན་བཏགས་གཞི་གཙོ་བོར་བྱས་ནས། རང་བཞིན་གནས་རིགས་བསྟན་བཏགས་གཞི་གཙོ་བོར་བྱས་ནས་བརྩམས་པར་ཐལ། རྟགས་ཆོས་མངོན་རྟོགས་རྒྱན་གྱི་སྐབས་དང་པོ། རང་བཞིན་གནས་རིགས་བཏགས་གཞི་གཙོ་བོར་བྱས་ནས་བརྩམས་པར་ཐལ། སེམས་བསྐྱེད་སོགས་ཆོས་ཅན་བསྟན་བཏགས་གཞི་གཙོ་བོར་བྱས་ནས། སེམས་བསྐྱེད་སོགས་ཆོས་ཅན་བསྟན་བཏགས་གཞི་གཙོ་བོར་བྱས་ནས་བརྩམས་པར་ཐལ། རྣམ་མཁྱེན་དེ་ཉིད། ཏུ་ཏུ་ཏུ་ལ་རྣམ་མཁྱེན་དེ་ཉིད། རྣམ་མཁྱེན་དེ་ཉིད། ཆོས་ཅན་མ་ནི། ཏུ་ཏུ་ཏུ། ཨོ་ཡ། ལག་ཅིག་ཐང་དེ་ལ་ནི་མི་ཉག་འདི་འདྲ་ཁྱོད་འདི། ཐར་བ་རྒྱལ་བའི་ཆོས་ཚིག་བཟང་ནས། ཐར་བ་ཐར་ཟེར་ནས་ལ། ཐོབ་ཟེར་རེ་རེ། ཐོབ་པ་ཐལ་ནི་ཅུ་ཤོར། དགེ་ས་པའི་རིགས་ཐོབ་པ་ཐལ། དེའི་ལག་ཅིག་ང་འདི་ལ་གནས་པའི་ཉག་འདི་འདྲ་ཁྱོད་མ་དེ། སྐུ་གསུང་ཨ། ད་རྒྱུད་གཅིག་ཏུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་དེ། རྟོགས་བྱེད་ཀྱི་གི་རིགས་དེ། གཉེན་པོའི་སྟོབས་ཀྱིས་ས་པ་ཐོབ་པའི་ཕྱིར། ཟག་བཅས་ཀྱི་གི་རིགས་དེ་གཉེན་པོའི་སྟོབས་ཀྱིས་ས་པ་ཐོབ་པ་ན་རིགས་ཀྱི་ས་པའི་རིགས་ཐོབ་མི་དགོས་པར་ཐལ། མ་དགོས་ན་ཟག་བཅས་ཀྱི་ཕུང་པོ་ཆོས་ཅན། རང་གི་རིགས་ཀྱི་ས་པའི་རིགས་ཡོད་དེ། རྟོགས་བྱེད་ཀྱི་གི་རིགས་ལ་གཉེན་པོ་སྟོབས་སུ་ཡོད་པའི་ཕྱིར་ཞེས་པའི་གི། དང་པོ་ལ་ཁྱད་པར་ཡོད་དོ་ཅིག་བྱ་ཐལ། གནས་ཐལ་གནས་ཐལ། ཡ། དེ་ཅིག་ཀྱང་མ་བྱ་ཐལ་གི། ཐ་ལ་ས་ཚིགས་མ་གི་ཞིག་རེད། ཚ་རེག་གི་སྟོབས་ཀྱིས་ཟེར་ཡ། གྲང་རེག་གི་རིགས་རྒྱུན་ཟད་པ་མེད་པར་ཐལ། ཅི་ཟེར་ར། ཚང་མ་ཁ་ཅིག་གང་ཟེར། ད་ལ་ཅི་དགོས་ལ། འདོད་ལ། རྒན་ལགས་རྒན་ལགས་ཡེ་རྒན་ལགས་རྒན་ལགས་རྒན་ལགས། མེ་སྟོབས་ཆེན་པོ་ཁྱད་པར་དུ་མེ་སྟོབས་ཆེན་པོ་ཁྱད་པར་སྣང་བའི་རྟགས་ཀྱིས་ཟེར་བ་གི། གང་རང་ཅི་ཆགས་སེ་མི། ཨ་ཡ། སྦྱོར་བ་དང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཉིད་དང་། དངོས་བསྟན་བསྟན་གཞི་གཙོ་བོར་བྱས་ནས་བརྩམས་པའི་ངེས་དོན་གྱི་མདོ་བརྩམས་པ་དེ་ཡང་འཁོར་ལོ་བར་པ་ཡིན། ངེས་དོན་མངོན་རྟོགས་པའི་རིམ་པ་བསྟན་གཞི་གཙོ་བོར་བྱས་ནས་བརྩམས་པའི་དྲང་དོན་གྱི་མདོ་བརྩམས་པ་དེ་ཡང་འཁོར་ལོ་བར་པ་ཡིན་པའི་ཕྱིར། བ་ཡོད། དྲང་དོན་རྒྱུ་རྗེ་བཙུན་བྱམས་པའི་དྲིན་ལན་ཞུས་པའི་གི་དྲང་དོན་གྱི་མདོ་དེའང་བསྟན་པའི་ཕྱིར། ཡིན་པ་དེ་བདུད་རྩི་མངོན་རྟོགས་ཀྱི་རིམ་པ་བསྟན་ཞིང་གཙོ་བོར་བྱས་ནས་བསྟན་པའི་དྲང་དོན་གྱི་མདོ་བསྟན་གྱི་དྲང་དོན་གྱི་མདོ་དེ་བསྟན་པའི་ཕྱིར། མ་ཡིན་ན་རྗེ་བཙུན་བྱམས་པའི་དྲང་དོན་གྱི་མདོ་བསྟན་པའི་དྲང་དོན་གྱི་མདོ་དེ་ཤོག་དྲང་དོན་གྱི་མདོ་བསྟན་པའི་དྲང་དོན་གྱི་མདོ། ཨ་ཡ་རྗེ་བཙུན་བྱམས་མགོན་འཁོར་དུ་རྒྱ་མཚོ་པ་རྒྱ་མཚོ་པ་རྗེ་བཙུན་བྱམས་པས་ཟེར། རྒྱ་མཚོ་པ་རྗེ་བཙུན་བྱམས་པས་མངོན་རྟོགས་རྒྱན་གྱི་སྐབས་སུ་དྲིན་ལན་ཞུས་ཞེས་པའི་དྲང་དོན་གྱི་མདོ་བསྟན་པའི་དྲང་དོན་གྱི་མདོ་དེ་ཤོག་དྲང་ངེས་ཞེས་བཤད་དུ་བ་རེད་མ་གཏོགས་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་བཤད་དུ་བ་མ་རེད། དེ་ན་ཀྱང་གསུང་རབ་ཞེས་པ་དེ་རེད། དྲང་ངེས་ཞེས་ཀྱང་གསུང་རབ་ཀྱི་དྲི་མ་ཞུགས་ཞེས་ཀྱང་ཡིན་པར་ཐལ། གསུང་རབ་ཀྱི་དྲི་མ་ཞུགས་ཞེས་ཀྱང་གསུང་རབ་ཀྱི་དྲི་མ་ཞུགས་ཞེས་ཀྱང་ཡིན་པར་ཐལ། དྲང་ངེས་ཞེས་ཀྱང་གསུང་རབ་ཀྱི་དྲི་མ་ཞུགས་པར་ཐལ། མ་ཞུགས་པར་ཐལ། གསུང་རབ་ཀྱི་ཡོད་པར་ཐལ། བདག་གཅིག་དང་ཐལ་བྱུང་དུ་དུ་དུ། བདག་གཅིག་བ་དེ་དེ་དེ། བདག་གཅིག་དང་ཐལ་བྱུང་གི་འབྲེལ་བ་གྲུབ་པའི་གང་རུང་གི་སྒོ་ནས་ཡིན་ན་ཡང་ཡིན་ན། བདག་གཅིག་དང་ཐལ་བྱུང་གི་འབྲེལ་བ་གང་རུང་གྲུབ་པའི་སྒོ་ནས་འགོད་ཚུལ་ལྟར་བརྗོད་ཤིག་འགོད་ཚུལ་ལྟར་ཡོད་པ་དང་འགོད་ཚུལ་ཡིན་གྱི་གང་ཞིག་ཁྱོད་དེ་གི་མི་མཐུན་ཕྱོགས་བརྗོད་ཤིག་ཁྱབ་པ་ཡོད་པ་དང་འགོད་ཚུལ་ཡིན་གྱི་གང་ཞིག་དེ་དང་མཐུན་པར་ཡོད་ཚུལ་དེ་ཟེར། འགོད་ཚུལ་ཡིན་གྱི་གང་ཞིག་དེ་དང་མཐུན་པར་ཡོད་ཚུལ་དེ་ཡིན་ཚུལ་མ་ཡིན་ན་དེ་དང་མཐུན་ཚུལ་ཤོག་དེ་དང་ད་ནི་ མཐུན་ཚུལ་མཐུན་ཚུལ། ཡིན་ཚུལ་དང་མཐུན་ཚུལ། འགོད་ཚུལ་དང་མཐུན་ཚུལ་དེ་ ཁོ་རང་ཁོ་ཡིན་གྱི་གང་ཞིག་དེ་དང་མཐུན་འདི་དེ་ཡིན་དགོས་ནི་ཟེར་ན། རེད་རེད། ད་ཁིར་ཁིར་ཡིན་གྱི་གང་ཞིག་དེ་དང་མཐུན་པར་ཟེར་དོ་ར། ཁོ་གང་ཡིན་པ་ མཐུན་རྒྱུ་དེ་ཟེར་གོ་མཐུན་རྒྱུ་དེ། ཡིན་པར་མཐུན་ཚུལ། ཁོ་གང་ཡིན་པ་དང་། མ་ཡིན་པར་མཐུན་ཚུལ་ཡིན་པར་ཤོག་གང་ཡིན་རྒྱུ་དེ་ཉིད་ཡིན་པ་ཡོད་པ། ཁ་ཐོག་རྒྱ་མ་དང་། ཁོ་ཡིན་རྒྱུ་དེ་ཉིད། ཁྱོད་ལ་གཉིས་སུ་གྲངས་ངེས་ཏེ་ཟེར། ཁྱོད་ལ་གཉིས་སུ་གྲངས་ངེས་ཏེ་ཟེར་ན་ཁྱོད་ལ་དབང་ཤེས་གཉིས་སུ་གྲངས་ངེས་ཏེ། ཁྱོད་ལ་གཉིས་སུ་གྲངས་ངེས་ཏེ། ཁྱོད་ལ་གཉིས་སུ་གྲངས་ངེས་ཏེ། ཨ་ཡ། ཁྱོད་ཀྱི་གཞལ་བྱ་ལ་ཟེར་རོ། མ་ཁྱོད་ལ་གཉིས་སུ་དབྱེ་ཡོད། ཁྱོད་ཀྱི་གཞལ་བྱ་ལ་རང་མཚན་གྱི་སྟེང་དུ་གཉིས་སུ་གྲངས་ངེས་ཕྱིར། ཨ་ལ། ཁྱོད་ལ་གཉིས་སུ་གྲངས་ངེས་ཞེས་པའི་སྐབས་ཀྱི་ཁྱོད་སྒྲ་དེ། ཡ་ས་ཚིག་གི་ལེ་བར་ག་རེ་ཐོན་རྒྱུ་ཨ་ཡ་ཟེར། ཅེས་ཟེར། ཡིན་ན་དེའི་སྒྲུབ་བྱེད་ཆོས་ཚད་མས་ངེས་ན་སྒྲུབ་བྱ་ཚད་མས་ཡིན་རྒྱུ་ཨ་ཡ་ཟེར། ཨ་ལ། ག་རེ་ཟེར་གི། སྒྲ་ཆོས་ཅན་ཟེར། ཨ་ལ། ཁྱོད་མི་རྟག་སྟེ། ཁྱོད་ཤེས་པ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཅི་ལ་ཐལ། ག་རེ་ཟེར། སྒྲ་ཆོས་ཅན། ཁྱོད་མི་རྟག་སྟེ། ཨ་ཡ། ཁྱོད་མི་རྟག་སྟེ། ཁྱོད་ཤེས་པ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཅི་ལ་ཐལ། འདོད། མ་ཡིན་པར་ཐལ། དེའི་སྐབས་ཀྱི་ཁྱོད་ཅེས་པའི་སྒྲ་དེ་སྒྲ་ལ་གོ་དགོས་ཤིང་། དེ་ངེས་ཡོད་དོ། སྒྲ་ཡི་སྟེང་དུ་ངེས་དགོས་ཀྱི་ཡོད་མ་རེད། དགོས་མ་རེད། སྒྲ་ཆོས་ཅན། ཁྱོད་མི་རྟག་སྟེ་ཁྱོད་ཟད་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར། བུམ་པའི་སྟེང་དུ་ངེས་ཀྱི་རེད། འོ་ཡ། སྒྲ་ཆོས་ཅན། ཁྱོད་མི་རྟག་སྟེ་ཤེས་པའི་ཕྱིར་ཟེར་ན་ཅིར་འགྱུར། ཁ་ཅིག་ཨ་རེ་ཁ་ཅིག་འོ་ཡ། ཁྱོད་ཅེས་པའི་སྒྲ་དེ་ཤེས་པ་ལ་གོ་སྒྲ་ལ་གོ་དགོས་པའི་སྒྲུབ་བྱེད་བྱུང་བས་ན་བསྒྲུབ་བྱ་བྱས་པར་འགྱུར་རོ་ཞེ་ན། སྔ་མ་ལ་ཡང་མཚུངས་སོ་ཞེས་པའི་སྐབས་ཀྱི་མཚུངས་ཆོས་དེ་ཕྱིར་ཤོག་ད་ཁྱོད་མི་རྟག་པ་ངེས་སུ་བྱས་ཏེ་སྒྲ་ཡི་སྟེང་ནས་བཟུང་སོང་བ་ཡིན་ན་ཟེར་བ། སྒྲུབ་བྱེད་ཆོས་ངེས་པ་དང་མཉམ་དུ་བསྒྲུབ་བྱ་དེ་གྲུབ་འགྲོ་རེད། འོ་ཡ། རེད་ལ། འདོད་ལ། ཞེས་བྱ་བ། སྟོན་པའི་གཞུང་ཡིན་པ་གང་ཞིག་གཞུང་འདིའི་དོན་བརྗོད་དུ་གྱུར་པའི་རྟགས་ལ་ཡིན་ན། ཨ་ལགས་སོ། དེའི་བསྒྲུབ་བྱ་བྱེད་པ་དང་དོན་དེ་སྒྲུབ་དགོས་པ་ཅིའི་ཕྱིར། དེ་སྒྲུབ་བྱེད་ཀྱི་རྟགས་འདི་རེད་མ་གཏོགས་སྒྲུབ་པའི་རྟགས་འདི་མ་རེད་བ། རེད། སྒྲུབ་བྱེད་ཀྱི་རྟགས་འདི་རེད། ཚད་མ་ལ་གཉིས་སུ་གྲངས་ངེས་པའི་སྒྲུབ་བྱེད་ཀྱི་རྟགས་འདི་རེད་འདུག་བསྒྲུབ་བྱ་དེ་གྲུབ་པ་དང་མཉམ་དུ་ཚད་མ་ལ་གཉིས་སུ་གྲངས་ངེས་པའི་ཁྱབ་པ་དེ་ཡོད་མ་རེད། གྲངས་ངེས་པའི་ཐབས་སུ་གཙོ་བོ་འགྲོ་བ། གཞུང་དེ། མ་རིག་པ་ཆོས་ཅན། ཁྱོད་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་ན། འཁོར་བའི་རྒྱུ་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། ཡང་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་མ་རིག་པ་ཆོས་ཅན། ཁྱོད་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་ན། འཁོར་བའི་རྒྱུ་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། འོ་ཡ། མ་རིག་པ་ཆོས་ཅན། ཁྱོད་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་ན། འོ་འཁོར་བའི་རྒྱུ་ལ་འདུ་ཤེས་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཁྱབ་པའི་རྒྱུ་མཚན་དེ། ཁྱོད་འཁོར་བའི་རྒྱུ་ཡིན་པའི་རྒྱུ་མཚན་མ་ཡིན། དེ་ནི་གཞན་མ་ཡིན་པའི་ཕྱིར། ཤེས་པ་རྫོགས་པ་དང་ཉན་ཐོས་ཀྱི་རྟོགས་རིགས་རྫོགས་པ་གཉིས་ཡོད་རེད། ལགས་སོ་ལགས་སོ། ཉན་ཐོས་ཀྱི་རྟོགས་རིགས་རྫོགས་པ་ཟེར་ན་ཉན་ཐོས་ཀྱི་ལམ་གྱིས་གང་རྟོགས་པའི་རྟོགས་པ་དེ་རྟོགས་ཤིང་དེ་ལས་ལྷག་པ་རྟོགས་རྒྱུ་མེད་ཟེར་རྟོགས་སོང་ནི་འགྲིག་སོང་། ད་དེའི་སྐབས་སུ་རྟོགས་རིགས་རྫོགས་རེད། རྟོགས་རིགས་རྫོགས་སོང་། ཨོ། རྟོགས་པའི་ཤེས་པ་རྫོགས་ཟེར་དུས་རྟོགས་པ་དེ་བསྒོམས་པའི་སྟོབས་ཀྱིས་ཤེས་པ་ཆི་ཞིག་ཤེས་དགོས་ཡོད་ན་དེ་ཤེས་མ་ཐུབ་པ་འདི་རྟོགས་པ་གི་ཤེས་པ་རྫོགས་ཡོད། རྟོགས་པའི་ཤེས་པ་རྫོགས་པ་དང་རྟོགས་རིགས་རྫོགས། དེ་དུས་རྟོགས་རིགས་རྫོགས་ཟེར་བ་འདི་ད་སོ་ན་དཔེར་ན་ས་དང་པོ་ཐོབ་པ་ན་ཉན་ཐོས་དང་རང་རྒྱལ་ཆོས་ཀྱི་རྟོགས་རིགས་རྫོགས་ཀྱང་། ད་དེ་སྐབས་སུ་རྟོགས་རིགས་རྫོགས་རེད། རྟོགས་པ་དེ་རྫོགས་ཁོ་མ་རེད། མ་རེད་བ། ཤེས་པ་རྫོགས་ཁོ་མ་རེད། རྟོགས་པའི་ཤེས་པ་མ་རྫོགས་ཤིང་རྟོགས་པ་རྫོགས། ཨོ་ད་དེ་འདྲ་ལ་རེད་བ། ཨོ་ལགས་སོ། དཔེར་ན་ནུབ་པ་འདྲ་འདུག་ཉི་མ་ཤར་རི་རྩེ་ག་ར་ཤར་འོང་དུས་ད་སོ་ན། དེ་ཙང་ད་ལེ། ཨོ་ཉི་མ་ཤར་རི་རྩེ་ག་ར་ཤར་འོང་དུས་ཉི་མའི་དཀྱིལ་འཁོར་རྫོགས། ཨོ་བགྲོད་པ་མ་རྫོགས་པའི་ཉི་མའི་དཀྱིལ་འཁོར་གྱི་བགྲོད་པ་རྫོགས་ཡོད་མ་ད་རུང་ནུབ་རི་བརྒལ་དགོས། ལགས་སོ་ལགས་སོ། ད་ཉི་མའི་དཀྱིལ་འཁོར་གྱི་ཉི་མའི་དཀྱིལ་འཁོར་རྫོགས་ཟེར་ཡ་དེ་ཤར་རིའི་རྩེ་ནས་ཤར་འོང་བའི་ཉི་མ་དེ་ལས་འོད་དང་ཚད་དང་གང་གི་ཆ་ནས་བསམ་བློ་བཏང་ན་དེ་ལས་ལྷག་ཟིག་ཤར་འོང་ཆོག་མ། ལགས་སོ། དཀྱིལ་འཁོར་ཡོངས་སུ་རྫོགས་ཏེ་ཡོད། ལགས་སོ་ལགས་སོ། དེ་བཞིན་དུ་ད་དཔེར་ན་ས་དང་པོ་ཐོབ་དུས་གང་ཟག་གི་བདག་མེད་རྟོགས་དུ་ཡོད་རེད་པ། ལགས་སོ། གང་ཟག་གི་བདག་མེད་རྟོགས་དུ་དེ་དེ་ལས་ལྷག་གི་གང་ཟག་གི་བདག་མེད་ཟིག་ད་གསར་དུ་རྟོགས་འོང་ཡོད་མ་རེད། ལགས་སོ། རྟོགས་ཚུལ་གྱི་སྒོ་ནས་ཡང་ཡོད་མ་རེད། རྟོགས་གཞིའི་སྒོ་ནས་ཡང་ཡོད་མ་རེད། ལགས་སོ། ཡིན་ན་ཡང་ཤེས་པ་རྫོགས་མེད་ཟེར་ཡ་དེ། དེ་ཁོ་རང་གི་ངོ་སྐལ་གྱི་སྤང་བྱ་གཅིག་རེད་བ། ཨོ་ལགས་སོ། ཨོ་ཏི། ལགས་སོ། སྤངས་ནས་སྒྲུབ་པ་འགྲོ་ཡ་རྫོགས། ཨོ་ལགས་སོ་ལགས་སོ། རྒྱུ་ཅི་དུ་ཡོད་མི་དགོས་ཤིང་། དམ་བཅའ་བ་དང་འབྲེལ་བ་གྲུབ་ཡང་མི་དགོས་ཤིང་། མ་དགོས་ན་བ་ལང་གི་ཁུར་དེ་ཆོས་ཅན། དམ་བཅའ་བའི་ནང་ཀུན་གཞི་དང་གི་བག་ཆགས་ཀྱི་རྫས་ཀྱི་བྱེད་པ་མ་ཡིན་ཏེ། ཨ་ལེ། གང་གི་ཚུལ་ལ་བསྐུལ་ཡོད་རེད་ཟེར་ཏེ་དམ་བཅའ་བའི་མིག་ཤེས་ཀྱི་རྣམ་ཤེས་གྱུར་པའི་བ་ལང་གི་གཟུགས་དེ་བ་ལང་གི་གཟུགས་ཡིན་པ་ཡིན་གསུངས་ཡོད་རེད། དྲན་ཤེས་ཀྱི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཀྱི་རྣམ་ཤེས་གྱུར་པའི་དོན་གྲུབ་ཀྱི་སེམས་དེ་དོན་གྲུབ་ཀྱི་མཚན་ཉིད་པ་ཡིན་ཀྱང་། དྲན་ཤེས་ཀྱི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ་ལ་དེ་ཞིག་ཡིན་ཟེར། ད་ཡིན་དུས་ཀྱི་དེ་འདྲ་བ་དེ། དྲན་ཤེས་ཀྱི་རྒྱུད་ཀྱི་ནང་ཀུན་གཞི་རྣམ་ཤེས་ཀྱི་བག་ཆགས་ཀྱི་རྫས་རྒྱུད་ཕྱི་མ་ཡིན་དུས་ཀྱི། དོན་གྲུབ་ཀྱི་གཟུགས་མཚན་ཉིད་པ་ཡིན་དང་མེད། མེད་པ་ཡིན་པ་ལྟར་ཁོང་གཉིས་རྒྱུད་ཐ་དད་འབྲེལ་མེད་དོན་གཞན་ཡིན། ད་དེ་ཡིན་ལུགས་ཡིན་ཐག་ཆོད། ཁོ་རང་གི་ཤེས་རྒྱུད་ལ་ཡོད་པའི་རྒྱུ་མཚན་ཤེས་རྒྱུད་ལ་ཡོད། ཤེས་དེ་ཤེས་རྒྱུད་ལ་ཡོད་ན་དེ་དང་རྒྱུད་གཅིག་ཡིན་ཐག་ཆོད། ཨ་རེ། མ་དེ་སྒྲུབ་བྱེད་ཡོང་ག་མ་དུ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 ། ད་ཡིན་ན་ཡིན་ན་ད་ཡིན་ན་ཡིན། ད་ཀྱི་ལོ་ཟི་ང་མི་དུ་ཤ་དེ་ཁོ་དུ་ཡ། གསར་མོ་ཁོ་ཨ་སྟག་རྡོག་རྡོག་ཡིན་ཨ། དྲན་ཤེས་ཀྱི་ནང་གཞན་སེམས་ཤེས་པའི་དྲན་ཤེས་ཀྱི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཀྱི་རྣམ་ཤེས་གྱུར་པའི་དོན་གྲུབ་ཀྱི་སེམས་ཀྱི་ཆོས། དོན་གྲུབ་ཀྱི་སེམས་མཚན་ཉིད་པ། ཤེས། དེ་སྒྲུབ་བྱ་རེད། དོན་གྲུབ་ཀྱི་ཤེས་རྒྱུད་ཀྱི་རྒྱུད་མ་ཡིན་པར་ཐལ། དྲན་ཤེས་ཀྱི་ཤེས་རྒྱུད་ཀྱིས་བསྡུས་པ། མ་ཡིན་ཏེ། མ་ཡིན་ཏེ་མ་ཡིན་ཏེ། དེ་འུ་ཚོ་རྩ་བའི་སྒྲུབ་བྱ་ཁོ་གི་དོན་མ་རེད། མ་ཟེར། ཨོ་ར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 ོ། འཁོར་ས་མི་ཆེ་ད་ཏུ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 ། དེ་ཆོས་ཅན། དྲན་ཤེས་ཀྱི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ། དུས་སུ་བར་སྐྱེ་བ། དུས་སུ་སྐྱེ་ཐོ་ཤོག་དུས་སུ་སྐྱེ་ཐོ་ཤོག་ད་དུས་སུ་སྐྱེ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 ། ཨ་ལ་ཀ་ཅིག་གི་དུས་སུ་སྐྱེ་ཐོ་ཤོག་ད་རེད། མ་ན། དཔེར་ན་ཁོས་དྲན་ཤེས་ཀྱི་ཡ་དྲན་ཤེས་ཀྱི་ཀུན་གཞི་དང་བག་ཆགས་ཀུན་གཞི་བག་ཆགས་སད་སྟོབས་ཀྱིས་དེ་ནང་དུ་ད་རེད། ཨ་ཡ། སྦྱོར་བ་དང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཉིད་དང་དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་བསྟན་པའི་དངོས་བསྟན་གྱི་མདོ་བསྟན་པ་དེ་ཡང་འཁོར་ལོ་བར་པ་ཡིན། དངོས་བསྟན་མངོན་རྟོགས་ཀྱི་རིམ་པ་བསྟན་བྱའི་གཙོ་བོར་བྱས་ནས་བསྟན་པའི་དྲང་དོན་གྱི་མདོ་བསྟན་པ་དེ་ཡང་འཁོར་ལོ་བར་པ་ཡིན་པའི་ཕྱིར། ཁྱོད་ཚོ། འོ་དེ་ཕ་ཇི་འདྲ་དེ་ཇི་འདྲ་དེ། འོ་ ཡོད་ཡོད། དྲང་དོན་རྒྱུ་རྗེ་བཙུན་བྱམས་པའི་དྲི་ངད་ཞུས་པའི་གི་དྲང་དོན་གྱི་མདོ་དེའང་ཡིན་པའི་ཕྱིར། ཡིན་པ་དེ་འདི་དུ་མངོན་རྟོགས་ཀྱི་རིམ་པ་བསྟན་བྱའི་གཙོ་བོར་བྱས་ནས་བསྟན་པའི་དྲང་དོན་གྱི་མདོར་བསྟན་གྱི་དྲང་དོན་གྱི་མདོ་དེ་ཡིན་པའི་ཕྱིར། མ་ཡིན་ན་རྗེ་བཙུན་བྱམས་པའི་དྲང་དོན་གྱི་མདོར་བསྟན་པའི་དྲང་དོན་གྱི་མདོ་དེ་ཤོག་དྲང་དོན་གྱི་མདོར་བསྟན་པའི་དྲང་དོན་གྱི་མདོ། ཨ་ཡ་རྗེ་བཙུན་བྱམས་པའི་འཁོར་དུ་རྒྱ་མཚོ་པ་རྒྱ་མཚོ་པ་རྗེ་བཙུན་བྱམས་པས་ཟེར། རྒྱ་མཚོ་པ་རྗེ་བཙུན་བྱམས་པས་མངོན་རྟོགས་རྒྱན་གྱི་སྐབས་སུ་དྲི་ངད་ཞུས་ཞེས་པའི་དྲང་དོན་གྱི་མདོར་བསྟན་པའི་དྲང་དོན་གྱི་མདོ་དེ་ཤོག་དྲང་ངེས་ཞེས་བཤད་དགོས་པ་རེད་མ་གཏོགས་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་བཤད་དགོས་པ་མ་རེད། དེ་ན་ཀྱང་གསོ་རིག་ཞེས་པ་དེ་རེད། དྲི་ངད་ཞུས་ཀྱང་གསོ་རིག་གི་དྲི་ངད་མ་ཞུས་ཞེས་ཀྱང་ཡིན་པར་ཐལ། གསོ་རིག་གི་དྲི་ངད་མ་ཞུས་ཞེས་ཀྱང་གསོ་རིག་གི་དྲི་ངད་མ་ཞུས་ཞེས་ཀྱང་ཡིན་པར་ཐལ། དྲི་ངད་ཞུས་ཀྱང་གསོ་རིག་གི་དྲི་ངད་མ་ཞུས་པར་ཐལ། མ་ཞུས་པར་ཐལ། གསོ་རིག་དེ་འདྲ་ཁྱོད་ལ་རྟག་འཛིན་གྱི་དོན་ཚང་བའི་འཛིན་པ་ཡིན་ན་ཁྱོད་རྟག་འཛིན་ཡིན་པས་ཁྱབ། དེ་འདྲ་ཁྱོད་ལ་བདག་འཛིན་གྱི་དོན་ཚང་བའི་འཛིན་པ་ཡིན་ན་ཁྱོད་བདག་འཛིན་ཡིན་པས་ཁྱབ། འོ་དེ་དུ་དུ་དུ། ཡིན་ན་སྒྲ་དོན་བྱེད་ནུས་པར་རྟོགས་པའི་བློ་དེ་ཆོས་ཅན། སྒྲ་དངོས་པོར་རྟོགས་པའི་བློ་ཡིན་པར་ཐལ། སྒྲ་དངོས་པོར་རྟོགས་པའི་བློ་ཡིན་པ་དེ་ཁྱོད་ལ་སྒྲ་དངོས་པོར་རྟོགས་པའི་དོན་ཚང་ཞིང་། ཚང་བ་ཡིན་པར་ཐལ། སྒྲ་དོན་བྱེད་ནུས་པར་འཛིན་པ་ནམ་མཁའ་དོན་བྱེད་ནུས་པར་འཛིན་པའི་འཛིན་པ་དེ་ལ་ནམ་མཁའ་དངོས་པོར་འཛིན་པའི་དོན་ཚང་བ་གང་ཞིག་ཚང་ཞིང་། ཁྱབ་པར་ཤོག་ནམ་མཁའ་དུ་དུ་དུ། ནམ་མཁའ་དོན་བྱེད་ནུས་པར་འཛིན་པའི་འཛིན་པ་དེ་ལ། ནམ་མཁའ་དངོས་པོར་འཛིན་པའི་འཛིན་པ་དེའི་དོན་ཚང་ལ། སྒྲ་དངོས་དོན་བྱེད་ནུས་པར་རྟོགས་པའི་བློ་དེ་ལ། ཡ་སྒྲ་དངོས་པོར་རྟོགས་པའི་བློ་ཡི་དོན་ཚང་ཆོག་པ་ཡིན་པའི་ཕྱིར། དེ་མི་ཆོག་དེ་ད་ཆོག་པ་ཡིན་པ་དེ་འདི་ཉིད་རིགས་པ་རྣམ་པ་ཀུན་ཏུ་ཚང་མེད་ཅེས་ད་ཁྱོད་ཀྱིས་ལེགས་པར་ཤེས་ཤིག་ལོ་ལོ་གཏོར་ཡོད་དོ། རྫུན་པ་ལ། རྫུན་པ་ལ་རང་བཞིན། རེད། རྫུན་པ་ལ་མིང་འདི་དོན་གཉིས་ཀྱི་མིང་འདི་སྦྱར་བའི་སྒོ་ནས་འཛིན་དགོས། རྟོག་པ་ལ་རྟོག་པ་ལ་ཁོ་ཐ་སྙད་ཡིན་ཡིན་གྱི་མིང་འདི་དོན་སྦྱར་བའི་སྒོ་ནས་རྟོགས། རྒྱུ་མཚན་དེ་བྱས་ན། སྒྲ་དོན་བྱེད་ནུས་པ་ནི་དོན་གཉིས་ཀྱི་ཆོས་ཅན། སྒྲ་དངོས་པོར་འཛིན་པའི་བློ་ཡིན་པར་ཐལ། རྟོག་པ་ལ་མི་དགོས་ག་ཅི། འོ་ཡ་མི་དགོས་ཀྱི། ད་སྒྲ་དོན་བྱེད་ནུས་པར་འཛིན་པའི་བློ་མི་འཛིན་དགོས། ནམ་མཁའ་དོན་བྱེད་ནུས་པར་འཛིན་པའི་བློ་དེ་ནམ་མཁའ་དངོས་པོར་འཛིན་པའི་བློ་རེད་ཨ། ནམ་མཁའ་དེ་རེད་གི། འོ་ལེ། ད་ཡིན་དུས་གི་ཡ་ནམ་མཁའ་དངོས་པོ་ཆོས་ཅན། འོ་ལགས་སོ་ཉ། ནམ་མཁའ་དོན་བྱེད་ནུས་པར་འཛིན་པའི་འཛིན་པ་དེ་གི་འཛིན་སྟངས་ཀྱི་ཡུལ་དུ་ཡོད། ཡོང་བ་ཡིན་པ་དེ་ཁྱོད་དེ་འཛིན་པའི་བློ་ཡིན་ཞིང་། རེད་རེད། ཆགས་པ། ཆགས་ཡོད་པ་དེ་ཁྱོད་དེ་འཛིན་པའི་བློ་ཡིན་སོང་ན། དེ་ཁྱོད་ཀྱི་འཛིན་སྟངས་ཀྱི་ཡུལ་དུ་ཡོང་དགོས་ཤིང་། བཏང་མ། ཡ། ད་ཀྱི་འཛིན་ཤོག་ཟེར། དེ་དེ་འཛིན་སྟངས་ཀྱི་ཡུལ་དུ་མི་ཡོང་། དེ་དེ་འཛིན་བློ་དེ་དེ་འཛིན་པ་ལ་ཁྱོད་དེ་འཛིན་པ་ལ། ད་རོ་རྒྱ་གཅིག་བ་མ་སོང་ས་ངས་འདུག་ཡ། དཔེར་ན་ཐ་ན་ཟེར་གྱི་ན་སྔ་དུས་ཀྱི་དངོས་པོ་དེ་ཤེས་དུས་ན་ཡོད་པར་འཛིན་པའི་འཛིན་པ་དེ་རྟག་འཛིན་རེད་གསུངས། གང་། སྔ་དུས་ཀྱི་དངོས་པོ་དེ་ཤེས་དུས་ན། ཡིན་ན་ཡང་སྔ་དུས་ཀྱི་དངོས་པོ་དེ་ཤེས་དུས་ན་མེད་པར་རྟོགས་ན། རྟག་འཛིན་གྱི་དོན་ཚང་བ་ཙམ་ལ་ནི་རྟོགས་ཆ་མ། རྟག་འཛིན་གྱི་དོན་ཚང་བ་ཙམ་ལ། ད་ག་འཛིན་ཚུལ་དེ་དེ་རེད་ཟེར་གི། འཛིན་ཚུལ་དེ་དེ་མི་ཟེར། འོ་མ་ཡོད་ཀྱི་དེ་རེད་ཟེར། དཔེ་མ་མ་མ་འདི། ཐ་ན་ཡོད་ཀྱི་དེ་ཐ་སྙད་ལྟར་ད་ལྟ་ཙམ་ལས་ཟེར་ན་རྙེད་ཀྱི་ཡོད་པར་འཛིན་པ་དེ་རྟག་འཛིན་རེད་གསུངས། གོ་གོ་གོ། ཡིན་ན་ཡང་དེ་ཤེས་མེད་པར་རྟོགས་ན་དེ་འཛིན་ཤེས་མེད་པར་རྟོགས་ན། ད་འདི་རོ་ཡ། ད་ཡོད་ན་འགྲིག་སོང་ཨ། ད་རྒྱུ་འདུག་ལ་སོང་ཨ། ཤེས་པ་སྒྲ་ཡི་བཏགས་དོན་དུ་རྟོགས་པའི་བློ་དེ། སྒྲ་ཡི་བཏགས་དོན་དུ་རྟོགས་པའི་བློ་མ་རེད། ཤེས་པ་སྒྲ་ཡི་རྟག་པར་འཛིན་པའི་བློ་དེ། ཡ་སྒྲ་ཡི་རྟག་པར་འཛིན་པའི་བློ་རེད་ཟེར་ཚར་བ་ཡིན་ཞིང་། ཨོ་དེ་རེད་ཟེར། ཨོ་ཡིན་དེ་སྒྲ་ཡི་རྟག་པ་ཆོས་ཅན། ཤེས་པ་ཁྱོད་དུ་འཛིན་པའི་བློ་དེ། ཁྱོད་དུ་འཛིན་པའི་བློ་ཡིན་ཏེ། ཤེས་པ་སྒྲ་ཡི་རྟག་པ་ཆོས་ཅན། སྒྲ་ཡི་རྟག་པ་ཆོས་ཅན། ཨོ་ཡ། ཤེས་པ་ཁྱོད་དུ་འཛིན་པའི་བློ་དེ། ཁྱོད་དུ་འཛིན་པའི་བློ་ཡིན་ཏེ། ཡིན་ཏེ། ཡིན་ཏེ། ཤེས་པ། དེ་བ་ད་དེ། རེད་རེད་རེད་དོ། སྒྲ་ཡི་རྟག་པ་ཆོས་ཅན། ཨ་ན་མ་ན་འདུག་འདུག་འདུག་བྱས་འདུག་བྱས་ལ་ཅི་ལ་ཁྱོད་རྟག་པའི་མིང་གིས་འདོགས་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ཡིན་ན། ཡ། ཤེས་པ་ཁྱོད་དུ་འཛིན་པའི་བློ་དེ། ཁྱོད་འཛིན་པའི་བློ་ཡིན་པས་ཁྱབ། ཁྱོད་དུ་འཛིན་པའི་བློ་རེད་གོ། ཡ། ཁྱོད་དུ་འཛིན་པའི་བློ་ཡིན་པས་ཁྱབ། ཤེས་པ་ཁྱོད་དུ་འཛིན་པའི་བློ། ཨོ་ཡ། དེ་ནི་རྟག་པའི་འདོགས་པའི་ཁྱད་པར་དུ་གསལ་བའི་དབྱེ་བ་ཡིན་ན། རྟག་པའི་འདོགས་པའི་ཁྱད་པར་དུ་གསལ་བའི་དབྱེ་བ་ཡིན་ན། ཁྱོད་རྟག་པའི་མིང་གིས་འདོགས་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ཡིན་ན། ཤེས་པ་ཁྱོད་དུ་འཛིན་པའི་བློ་དེ། ཁྱོད་དུ་འཛིན་པའི་བློ་ཡིན་པས་ཁྱབ་སྟེ། མ་ཁྱབ་ནམ་མཁའི་རྟག་པ། ཨོ་མ་ཁྱབ་ན། མ་ཁྱབ་ན་སྒྲ་ཡི་རྟག་པ་ཆོས་ཅན། ཤེས་པ་ཁྱོད་དུ་འཛིན་པའི་བློ་དེ། ཁྱོད་དུ་འཛིན་པའི་བློ་ཡིན་ཏེ། ངས་དེ་གསུངས་སོང་བར་བ་ཡ། ཡིན་ཏེ། ཡིན་ཏེ། རྟག་པའི་འདོགས་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་གང་ཡིན་མེད་པའི་ཕྱིར། གང་ཟེར། རྟག་པའི་འདོགས་པའི་ཁྱད་པར་དུ་བྱས་པའི་གཅིག་པ་རེད། གཅིག་པ་རེད། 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 འདུག་ཨ། ད་འདུག་ཨ། ཨོ་ཡ་ཡ། ད་ཡིན་ད་ཡིན་ད་ཡིན། ཀུན་རྫོབ་བདེན་པ་དངོས་སུ་བསྟན་བྱའི་གཙོ་བོ་བྱས་ནས་བཀོད་པའི་མདོ། དྲང་ངེས་ཀྱི་མདོ་ཡིན་པ་དེ། བ་ལ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་ཟེར། ད་འདི་བ། ད་འདི་བ་ནི་ན་འདི་བ། མགོན་པོ་ཀླུ་སྒྲུབ་ཀྱི་དོན། མགོན་པོ་ཀླུ་སྒྲུབ་ཀྱི་དོན། སྟོང་ཉིད་དངོས་སུ་བསྟན། ད་བ་ད་ཅག་ཤེས་ད་འདི་འགྲིག་གོ། དེ་ནས་སྐྱབས་མགོན་པོ་འཇིག་རྟེན་ལ་བརྟག་གཉིས་པ། འགྲོ་འགྲོ། བ་ལ་སོ། བ་མ་འགྲོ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 ། བ་ལ་སོ། གང་ཟག་བདག་མེད་མངོན་སུམ། བ་མ་རེད་ད། འགྲོ་འགྲོ། བ་མ་ཀུན་རྫོབ་བདེན་པ་དངོས་སུ་བསྟན་བྱའི་གཙོ་བོ་བྱས་ནས་བཀོད་པའི། ཁྱེད་ཀྱི་ཐུགས་ཞིབ་ཏུ་རེད། བ་ཡ་མགོན་པོ་དྲང་དོན་གྱི་མདོ་ཡིན་པ་དང་། སྟོང་ཉིད་དངོས་སུ་བསྟན་བྱའི་གཙོ་བོ་བྱས་པའི་མདོ་དེ་ངེས་པའི་མདོ་ཡིན་པ། ཁྱད་པར་ཅན་ནི་དེ་མགོན་པོ་ཀླུ་སྒྲུབ་ཡིན་པས། དོན་གྲུབ་ལེགས་མོ། བ་དེ་ཅི། ཡང་ནི་རྒྱལ་མགོན་པོ་རྗེ་བཙུན་བྱམས་པ་མ་ཡིན་པའི་ཕྱིར། མ་རེད་བ། བ་དེ་ཡང་དེ། དེ་རྒྱལ་མགོན་པོ་རྗེ་བཙུན་བྱམས་པ། དེ་རྒྱལ་མགོན་པོ་རྗེ་བཙུན་བྱམས་པ། བ་དེ་གསུང་རབ་ཀྱི་དྲི་ངེས་མ་ཤེས་པའི་ཕྱིར། རྒྱལ་མགོན་པོ་རྗེ་བཙུན་བྱམས་པའི་གསུང་རབ་ཀྱི་དྲི་ངེས་མ་ཤེས་པའི་ཕྱིར། མ་ཤེས་པ་དང་ད་ལྟ་ཁྱོད་ཀྱི་གསུང་རབ་ཀྱི་དྲི་ངེས་མ་ཡིན་པའི་ཕྱིར། ད་ལྟ་གི་དེ་མ་ཡིན། ད་ལྟ་གི་དེ་མ་ཡིན། དེ་ལས་ཀྱང་མེད་པའི་ཕྱིར། ད་ལྟ་གི་དེ་མ་ཡིན་པ་ཁྱོད་དེ་ལས་ཀྱང་མེད་པའི་ཕྱིར། ད་ལྟ་གི་དེ་མ་ཡིན་པ་ཁྱོད་དེ་ལས་ཀྱང་མེད་པའི་ཕྱིར།